ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོའི་ལོ་བི་འདི་བྱས། ངས་ཐོག་ཁ་རྣམ་པ་ཚོ་ལ་རུམ་སི་ཚོ་བྱམས་པོ་ཞུ་གོ། རེད། དེ་རིང་བླ་ཆེན་ཁག་གི་བཞུགས་ས་དེ་ང་ཚོ་ཡང་ཅིག་ ཅིག་བྱམས་པོ་ཞུ་གོ། ཨོ། ཚོ་འདི་རུམ་བྱས། ཨ་ནི་དེ་ནས་མཆོད་རྟེན་ཡང་། ཞོགས་ཀས་ཡར་བཞེངས་པ་དང་མཆོད་རྟེན་བྱས་ཡོད་པ་བྱས། མཆོད་རྟེན་བྱས་ཡོད། དེ་ནས་རང་ཧོལ་དེ་གཉིས་ཡོད། པོ་ཏཱ་ལ་ཧོལ་འདི་ནང་ལ་མི་150ཆུད་རེད། ཐི་ཨེ་ཊར་སི་ཊའིལ་ནང་ལ། ད་ལྟ་སི་ཊའིལ་དེ་ང་ཚོ་མི་ཊིང་སི་ཊའིལ་ནང་བཟོས་བཞག་ཡོད་རེད་བ། ད་ལྟ། དེ་ཁོ་རང་ཚོ་ཕྱུ་པ་བྱས་བྱས་ནས་ཡིན་མདོག་ཁ་འདུག་ད། ང་ཚོ་དེ་ཡུ་ནི་ཕོམ་གང་ག་དེ་འདི་རེད། ཁོ་རང་ཚོ་ཐོག་ཁ་གི་ད་མ་བྱས། ཁོ་རང་ཚོ་གཉིས་ཆ་སར་ཝིས་རེད། ཨ་ལེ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 ། ད་དེ་ང་ཚོ་ཀེ་ཧྥེ་བྱས། ཨ་ནི་ཀེ་ཧྥེ་ལ་ང་ཚོ་དེ་ཀོ་ཧྥི་ཤོབ་དེ་ཨི་ལི། ཨི་ལི་ལ་ཨི་ཊ་ལི་ཡན་ཀོ་ཧྥི་བཞག་ཡོད། ཨ་ནི་ཀོ་ཧྥི་ཀེ་ཧྥེ་ཤོབ་དེ་ལོ་12ཕྱིན། བྱས་ཙང་ད་རང་མཉམ་དུ་ར་ཚང་། མཉམ་དུ་རེད། མགྲོན་ཁང་མཉམ་དུ། འདི་འཛིན་སྐྱོང་གནང་སྟངས་དེ་ཁ་ཁ་ཁ་གནང་རྒྱུ་རེད། མཉམ་དུ་རེད་ཡ། བྱས་ཙང་ཁྱེད་རང་གིས་གཟིགས་རྟོག་གནང་དགོས་ཀྱི་ཡོད་རེད། ཆ་ཚང་། ཨོ་ཝ། ད་ངའི་འོག་ལ་ང་ཚོ་ཊིམ་ནང་ལ་མི་88ཡོད། ཕྱི་ལོགས་ལ་ཊེ་རེས་བྱས་འདུག་དེ། ཊེ་རེས་བྱས་འདི་ནོར་བུ་གླིང་ག་ཊེ་རེས་རེད། མིང་ཟ་ཁང་དེའི་མིང་། ཨ་ནི་དེ་ལ་ང་ཚོས་ཞལ་ལག་དུས་གསུམ། ཞོགས་ཀས་ཞོགས་ཇ་བྱས། ཉིན་གུང་ཞལ་ལག་བྱས། ཨ་ནི་དགོང་དག་ཞལ་ལག་དུས་གསུམ་བྱེད་ཡ་ཡོད་པ། All day dining. ཨ་ནི་ཕ་ཆུང་སྔོན་ཆད་ལ་དེ་འདྲ་འདྲ་པོ་ཕྱི་ལོགས་བཞུགས་ས་ཡོད་རེད། ཨ་ནི་ཕི་ནས་མཆོད་རྟེན་བྱ་རུང་ཁ་ཤོར་ཡག་པོ་ཞུ་བྱེད་ཀྱི་རེད་ཕ་ཆུང་ནས། དེ་ཚོ་འདི་ང་ཚོ་འདི་བར་འདི་རེད། Seventh Heaven Bar། ཐོག་སོ་བདུན་པ་སྒང་ཡོད་ཙང་། Seventh Heaven བཏགས་བཞག་རེད། ཨ་ནི་དེ་ནས་མཆོད་རྟེན་བྱེད་ ཡ་དེ་ནས་མཆོད་རྟེན་ཡག་པོ་བྱེད་ཀྱི་འདུག་ལའོ། ཨ་ནི་ དབྱར་ཁ་དེ་ནས་ས་ཡག་པོ་ཟེར། ལའོ། དབྱར་ཁ་བྱས། ཨ་ནི་དགུན་ཁ་ལ་ང་ཚོ་ཇར་མན་གེ་སི་ཊི་ཧའུ་སི་མང་པོ་ཡོད། ཇར་མན་གྲུ་པ། ཁོ་རང་ཚོ་དེ་ཕྱི་ལོགས་དེ་བ་བཞུགས། ཕ་ཇོ་ལ་བཞུགས། ད་དམའ་ས་ནས་འོག་ནས་ཡར་གོ་ཕྱག་ལས་གནང་དགོས་འདུག་ད་དཔེར་ན་བྱས་ན་ངས་བོ་སི་ཊོན་ལ་ཕྲོན་ཊི་ཌེ་སི་ཀི་ནས་ཡར་ལས་ཀ་བྱས་ཏེ། ཨ་ནི་འོག་ནས་ཡར་ལས་ཀ་བྱས་བྱས་ཅིག་ཡོད་རེད་བ། ཅིག་པོ་ཟི་ཤན་ཡར་འཕར་གྱི་འཕར་གྱི་འཕར་གྱི་ཡར་འགྲོ་དུས་སྒང་ལ་ཨ་ནི་ལས་ཀ་གང་ག་འགོ་ཚུགས་ཀྱི་འདུག་ཨ་ཧ། བཀྲ་ཤིས་བདེ་ལེགས། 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 ཁྱེད་ཚོ། ཁྱེད་ཚོ། ཟླ་བ། ཟླ་བ། ཡ། བཀའ་དྲིན་བསྟན་འཕེལ་ལགས། ང་ཚོ་ག་དུས་རེད། ང་ཚོ་ཁྱེད་རང་ཇིམ་ལ་ཡོད་དུས་མཇལ་རེད་བ། ང་ཚོ་རེད། ཧ་ཡེ་ཀྱི་ཇིམ་ལ། ཨོ། ཉི་མ། བསྟན་འཕེལ་ལགས་དགུང་ལོ་ཆུང་ཆུང་འདི་འདྲས་ནས་ཕྱག་ལས་འདི་འདྲས་ཧུར་ཐག་ཧུར་ཐག་གནང་། ཐུགས་རྗེ་མཐོང་རྒྱ་ཐོས་རྒྱ་ཆེན་པོ་བྱས། སོ་སོ་དེ་རིང་དངོས་སུ་མཇལ། ཨ་ནི་བསྟན་འཕེལ་ལགས་སོ་སོའི་གི་ལོ་རྒྱུས་ཐོག་ནས་ཡང་རང་ཚོ་གཞོན་སྐྱེས་སྤྱི་ཚོགས་ནང་ལོགས་ལ་སྤོ་རྒྱག་ཡ་བྱུང་གི་རེད་བ། སོང་ཙང་ཨུ་ཚུགས་ཏོག་ཙམ་རྒྱབ་བྱས་བྱས་བསྟན་འཕེལ་ལགས་གཅིག་ཡིན་ད་ཟེར་བྱས། ལའོ་ལའོ། ཨ་ནི་དེ་རིང་ཧོ་ཊེལ་ཊི་བེཊ་དེ་ངོ་སྤྲོད་བྱས། ཨ་ནི་སོ་སོའི་ཉམས་མྱོང་དེ་ཚོ་ཅིག་བཤད་ཐུབ་ན། ལའོ། ངས་སྔོན་ལ་ཐུགས་རྗེ་གནང་ཞུ་ངས་འགྲོ་གི་འདུག་གོ་གོ། བྱུང་ལ་ང་ལ་ཝར་ཐི་བསམ་གནང་བྱས། ཨ་ནི་དཔེ་དགའ་པོ་བྱུང་། ཨ་ནི་ངས་ཡིན་དང་ཡིན་ཞུས་པ་ཡིན། ད་ངས་མགྲོན་ཁང་འདི་ང་ཚོ་ནང་མི་མགྲོན་ཁང་རེད། 2001ལ་ངའི་སྤོ་བོ་ལགས་དང་པཱ་ལགས་ཁོ་རང་ཚོ་གཟིགས་པ་རེད། ཨ་ནི་2001ནས་2011བར་དུ་ཁོ་རང་ཚོ་དེ་ཨ་བུ་བརྒྱབ་གནང་རེད། ཨ་ནི་གཟིགས་དུས་སྒང་ལ་ཐོག་ས་གསུམ་བྱས། དེ་སྒང་ཐོག་ས་བཞི་བརྒྱབ་གནང་རེད། ཨ་ནི་ངས་ད་ལྟ་ང་ཚོའི་ལོ་བི་འདི་བྱས། ངས་ཐོག་ཁ་རྣམ་པ་ཚོ་ལ་རུམ་སི་ཚོ་བྱམས་པོ་ཞུ་གོ། རེད། ཁང་མིག་གང་ག་བྱམས་པོ་ཞུ། ཨ་ནི་གཞན་པ་ཟ་ཁང་གསུམ་ཡོད་རེད། ཨ་ནི་འདི་ཚོ་གང་ག་ཅིག་བྱམས་པོ་ཞུ། ཕ་གི་ཀེ་ཧྥེ་བྱས་འདུག་ཡང་ཕ་གི་ང་ཚོ་ཀེ་ཧྥེ་བྱས། ཨ་ཀ་མ་ཀེ་ཧྥེ་བྱས། འདི་བུ་ཝན་དའི། ཨ་ལེ། ན་མ་སྟེ། ལའོ། བོད་ཀྱི་མགྲོན་ཁང་ཟེར་བྱས། ལའོ། ན་མ་སྟེ། བོད་ཀྱི་མགྲོན་ཁང་བྱས། ཨ་ནི་བུ་ཏྲ་དང་འདི་ཚོ་གང་ག་གཟིགས་པ་ཡིན་ན། འདི་ཚོ་གང་ག་བོད་པའི་ད་བོད་པའི་རིག་གཞུང་དང་འདི་ཚོ་གང་ག་བལྟས་བྱས་ང་ཚོ་བཟོས་པ་རེད། ལའོ། ཨ་ནི་རུམ་གྱི་ཀི། Thank you so much. ཨ་ནི་ང་ཚོ་དེའི་རྒྱབ་ལོགས་དེ་ལ་ང་ཚོ་གདན་གྱི་ཚོང་ཁང་ཆུང་ཆུང་ཅིག་ཡོད། གདན་གྱི་ཚོང་ཁང་དེ་ཚོ་གདན་དེ་ཚོ་གང་ག་བལ་ཡུལ་རང་ལ་བཟོས་བཞག་པ། བོད་པའི་སི་ཊི་ཆིང་སི་ཊའིལ་ནང་ལ་བཟོས་བཞག་པ། Okay. 100 knots, 60 knots གདན་དེ་ཚོ་གང་ག་བཟོས་པ་རེད། ཨ་ནི་ང་ཚོ་བོད་པའི་གི་ཌི་ཛའིན་རང་ནང་ལ་ཡང་ སྟན་ཁ་ཤས་བྱས། ཨ་ནི་ཁ་ཤས་ང་ཚོ་modern style ནང་། Wow. ལའོ། ཀུན་སུ་དེ་ཡིན་མདོག་ཁ་པོ་ཞིག་གྱོན། ལའོ། འགྲུལ་པ་ཚོ་ཕེབས་དུས་སྒང་ལ་འགྲུལ་པ་ཚོ་ཡང་ཐ་མལ་ལ་ཤོ་པིང་གནང་ག་ཐེབས་མ་ཐུབ་ཡིན་ན་དེ་རང་ལ་གཟིགས་ཡ་ཡོད་པ་བྱས། ལའོ། དེ་གདན་རང་གི་ཤོ་རུམ་རེད་བ། གདན་རང་གི་ཤོ་རུམ་ནང་། དེ་མིན་ལ་སྤྱིར་བཏང་གདན་དང་འདི་ཚོ་ཆ་ཚང་འགན་འཁྱེར་དགོས་ཀྱི་ཡོད་རེད་ག་འདྲ་རེད། ད་ངེད་ཀྱི་དེ་ལ་ངའི་རོལ་དེ་ག་རེ་ཡིན་ཞུས་པ་ཡིན་ན་Managing Director role ཡིན། ང་སྤྱིར་བཏང་ནས་overall མགྲོན་ཁང་གི་འཛིན་སྐྱོང་གང་ག་ངས་བྱེད་ཀྱི་ཡོད། ཨ་ནི་ང་ཚོ་management team ནང་ལ་ང་བྱས་པཱ་ལགས་བྱས། ཨ་ནི་ང་ཚོ་COO དང་Vice President ཅིག་ཡོད། འདི་གཞུག་གུ་ང་ཚོ་ཊིམ་གང་ཚང་ཡོད་རེད། ཨོ་ཁེ་ཨོ་ཁེ། ཁྱོན་བསྡོམས་ནས་མི་88ཡོད། ཨ་ཧ། ཝའོ། དེ་ད། ཟབ་ས་ན་ཁྱེད་ན། བསྟན་འཕེལ་ལགས་སོ་སོས་ཉི་མ་གཅིག་གི་བྱ་གཞག་འགྲོ་འབྱོར་བ། དེ་འཛིན་སྐྱོང་གནང་ཡ་དང་ད་ཆ་ཚང་ལྟ་དགོས་ཀྱི་ཡོད་རེད་བ། དེ་ཉི་མ་གཅིག་གི་བྱ་གཞག་འགྲོ་དེ་ང་ཚོ་ལ་ཡོབ་ཅིག་ངོ་སྤྲོད་བྱས་ན་ག་འདྲས་འགྲོ་འབྱོར། ཡོད། ང་ཞོགས་ཀས་ཡར་ལངས་དུས་སྒང་ལ་ཆུ་ཚོད་6:30པ་ཟེར་བ་ཡར་ལངས་ཀྱི་ཡོད། ཨ་ནི་ང་སྐད་རྒྱབ་ག་འགྲོ་གི་ཡོད། ཞོགས་ཀས་རྟག་པར་སྐད་རྒྱབ་ག་ཕྱིན། ང་སྔོན་མ་སློབ་གྲྭ་ནས་སྐད་རྒྱབ་པའི་དགའ་པོ་ཞེ་པོ་ཅིག་ཡོད། ཨ་ནི་སྐད་རྒྱབ་ག་ཕྱིན། ཨ་ནི་དེ་ནས་ཚུར་ཡོང་གི་ཡོད། ཆུ་ཚོད་9:30ཟེར་བ་དེ་ཇོབ་བྱེད་ཀྱི་ཡོད། ཨ་ནི་དེ་ནས་ཆུ་ཚོད་5པ་6པ་བར་དུ་དེ་བསྡད་བསྡད་ཀྱི་ཡོད། ལའོ། དགོང་དག་ཡང་ཇིམ་འགྲོ་ར། དགོང་དག་ཡང་ལའོ་མཚམས་མཚམས་དུས་ཚོད་ཡོད་དུས་སྒང་ལ་ཇིམ་འགྲོ་གི་ཡོད། སོ་སོའི་གི་ལས་ཀ་དང་མཉམ་དུ་བེ་ལེན་སི་ཡག་པོ་ཡོང་གི་འདུག་ལའོ་བེ་ལེན་སི་བྱེད་ཡ་དེ་གལ་ཆེན་པོ་རེད་བ། རེད་རེད། དེ་ལས་ཀ་གཅིག་པོ་བྱས་བྱས་སོ་སོའི་གཟུགས་པོ་དང་སོ་སོའི་གཟུགས་པོ་དང་ཧེལ་ཐི་དེ་འཐུས་ཤོར་ཕྱིན་པ་ཡིན་ན། རེད། ཡག་པོ་མི་འདུག་ཨ་ཡ། ང་མི་ཐོག་གསུམ་པ་ཡིན་ད། ངའི་སྤོ་སྤོ་ལགས་ངའི་དང་པོ་མགྲོན་ཁང་བྱས། ཐམས་ཅད་སྐུ་ན་ངའི། Thank you so much. Thank you. Bro, like. So ངའི་སྤོ་སྤོ་ལགས་སྔོན་མ་ནས་མགྲོན་ཁང་ད་མགྲོན་ཁང་བཙུགས་གནང་བ་རེད་བ། ཨ་ནི་ངའི་ནང་མི་ནང་མགྲོན་ཁང་ཡོད་དུས་སྒང་ལ། ཨ་ནི་མགྲོན་ཁང་རང་གི་སློབ་སྦྱོང་བྱས་པ། སོ་ངས་དང་པོ་ང་དེ་བལ་ཡུལ་ལ་འཛིན་གྲྭ་དྲུག་པ་བར་དུ་སློབ་སྦྱོང་བྱས་པ། དེ་ནས་ཕར་མ་སུ་རི་ཝུཌ་སི་ཊོག་ཕྱིན། ཝུཌ་སི་ཊོག་ནས་ཕར་བེ་ཅི་ལར་བྱེད་ག་ཝི་ཊན་ཀོ་ལེཇ་ལ་ཡོད་རེད། བོ་སི་ཊོན་ནས་སྐར་མ་45ཕྱི་ལོགས་འགྲོ་བ་རེད། ཨ་རི་རང་ལ། ཨ་རི་རང་ལ། སོ་ཕ་གིར་ཕྱིན། ཨ་ནི་ཕ་གིར་ངའི་Bachelor's in Economics དང་Business བྱས་ནས། ངས་དང་པོ་དངུལ་ཁང་ལ་ལས་ཀ་བྱེད་པར་འགྲོ་དགོས་བསམ་སོང་། ཕའི་ནན་སི་ནང་འཛུལ་བྱས། ཨ་ནི་ངའི་ནང་མི་གི་མགྲོན་ཁང་གསར་པ་བཟོས་གནང་དུས་སྒང་ལ་པཱ་ལགས་ཡི་ནང་མི་གི་མགྲོན་ཁང་གསར་པ་བཟོས་གནང་དུས་སྒང་ལ་མགྲོན་ཁང་རང་ནང་ཕྱིན་པ་ཡིན་ན་དེ་ཡག་ག་ཡོང་ས་རེད་བསམ་སོང་ང་རང་རང་། ཨ་ནི་ངའི་Masters དེ་Boston University School of Hospitality ནས་ངའི་Masters in Hospitality Management so མགྲོན་ཁང་གི་འཛིན་སྐྱོང་བྱེད་ཡ་སློབ་སྦྱོང་དེ་བྱས། ད་དེ་ང་ཚོ་དེ་མགྲོན་ཁང་ནང་ལ་room type The Tibetan Boutique Room བྱས་ང་ཚོ་base category བྱས། Tibetan Boutique Suite ང་ཚོ་second tier བྱས། ཨ་ནི་ང་ཚོ་ཡག་ཤོས་ཁང་མིག་དེ་ཚོ་Tibetan Executive Suite ཡིན། ལའོ། ཨ་ནི་ཁྱོན་བསྡོམས་ནས་room 70ཡོད། ལ་ལ། ད་ལྟ་འདི་ག་རེ་རེད། འདི་ང་ཚོ་TBR། ཨོ་ཁེ། ང་ཚོ་regular room། འོ་ལ་room གཞན་པ་ཞིག་ནང་རེད། དེ་ཚོ་འདི་ང་ཚོ་འདི་འདུག་ད་ག་རེ་ཟེར། དགོན་པའི་ནང་ལོགས་ཀྱི་བཟོ་བཀོད་འགྲོ་བྱུང་ར། སོ་ལའོ། རི་མོ་དེ་ཚོ་གང་ག་ཡང་ངའི་སྤོ་བོ་ལགས་དང་ངའི་པཱ་ལགས་ཁོ་རང་ཚོ་གི་ནང་མི་དང་ཁོ་རང་ཚོ་གང་ག་མཉམ་དུ་བྱས། ཨ་ནི་ད་བོད་པའི་སི་ཊའིལ་རང་ནང་བཟོས་གནང་གི་ཡིན། ལའོ། དེ་འདྲ་འདི་དེ་འདྲའི་ཧོ་ཊེལ་ཊི་བེཊ་གསུམ་ཡོད་མ་རེད་པས། ལའོ། ཧོ་ཊེལ་ཊི་བེཊ་ལ་ཟིམ་པཱཊ་ལ་གཅིག་ཡོད་རེད། ཨ་ནི་དེ་གཉིས་པ་དེ་འདི་རེད། ཨ་ནི་ཌུ་སིཊ་པི་རིན་སེ་སི་ལ་ཡང་གསར་པ་གཅིག་ཆགས་ཡོད་རེད་ལའོ། སོ་སྤོ་བོ་ལགས་དང་པོ་བརྒྱབ་གནང་ཡ་དེ་ཧོ་ཊེལ་ཊི་བེཊ་ལ་ཟིམ་པཱཊ་དེ་བརྒྱབ་གནང་རེད། སོ་འདི་ང་ཚོ་second category Tibetan Boutique Suite ལབ་ཡ་དེ། ཨ་ལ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 ། སོ་འདི་ང་ཚོ་suite room བྱས། དེ་ཚོ་དམིགས་བསལ་རུ་ཞུ་ཞིག་འདུག་ད། ལའོ། དེ་ཚོ་གང་ག་ད་སྤོ་བོ་ལགས་ཀྱི་ ཤིང་བརྐོས་རྒྱག་རྒྱུ་རང་རེད་བ། ཤིང་བརྐོས་རང་རེད་ལའོ། རུམ་གང་ག་ལ་འདི་བུ་ཏྲ་འདི་ཡོད་རེད། བརྐོས་དེ་ཚོ་གང་ག་ལ། ལའོ། དེ་ཚོ་དམིགས་བསལ་ཅིག་བྱེད་དགོས་རྒྱུ་མཚན་འགྲོ་ཡོད་རེད། ད་འདི་ང་ཚོ་བོད་པའི་སི་ཊའིལ་འདི། ལའོ། བོད་པའི་རིག་གཞུང་དང་འདི་གང་ག་རེད། How do we keep it alive ལབ་ཡ་རེད་བ། འདི་གང་ག་preserve བྱེད་ཡ་ལ་ང་ཚོས་འདི་འདི་བཟོས་པ་ཡིན་ལའོ། དེ་ཚོ་སྐུ་པར་དེ་ཚོ་ལ་དམིགས་བསལ་དེ་ཡོད་རེད། སྐུ་པར་དེ་ཚོ་གང་ག་ང་ཚོ་སྔོན་མ་དེ་ཨན་ཊིག་དང་ཨན་ཊིག་བཙོང་གནང་མཁན་དང་སྐུ་པར་རྙིང་པ་དེ་འདྲ་ཌིལ་གནང་མཁན་ཞིག་ཡོད་རེད། ངའི་སྤོ་བོ་ལགས་གྲོགས་པོ་རྟགས་ཅན་ལགས་གསུང་མཁན། ཨ་ལ་ལ་ལ། ཁོ་རང་ཚོ། ལགས། སོ་ཁོ་རང་གི་ཤོད་ལ་དེ་འདྲ་antique boxes བཞག་གནང་ཡོད་རེད། ཨ་ནི་སྐུ་པར་ཁ་ཤས་ཁོ་རང་ནས་ལེན་རེད། ཨ་ལེ་ལགས། རུམ་ནང་གདན་དེ་ཚོ་གང་ག་བོད་པའི་གདན་སྲབ་གདན་རང་། དེ་འདིར་བ་གར་ས། Tibetan Boutique ཨང་རི་འདི་མ་སནས་ཨང་རི་གཉིས་པ་དེ། གཉིས་པ་དེ་རེད། ཨ་ནི་ང་ཚོ་རུམ་གང་ག་ལ་བཱཐ་ཊབ་ཡོད། བཱཐ་ཊབ་བྱས། དེ་སི་ཛན་འདི་མ་སནས་ད་བྲེལ་བ་ཚ་ཤོས་ག་དུས་ཆགས་ཀྱི་ཡོད། ང་ཚོ་བལ་ཡུལ་ལ་སི་ཛན་ཞུ་དུས་ག་ལ། August ནས་ August end དེ་བ་ནས་འགོ་ཚུགས་རེད། August, September, October, November, December ང་ཚོ་སི་ཛན་རེད། ཨོཕ་སི་ཛན་ཞུ་དུས་གང་ལ་ཆར་པ་བབས་དུས་གང་ལ། དེ་འདྲའི་དུས་ཚོད་རེད་བ། དེ་འདྲའི་དུས་ཚོད། ད་ལྟ་དུས་ཚོད་དེ་ཨོཕ་སི་ཛན། ཏིས་ལྷོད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 ་ཚ་ཡོད་རེད། ལྷོད་ལྷོད་ཚ་ཡོད། ཨ་ནི་ཨེག་ཛེ་ཀུ་ཊིབ་སུའིཊ་དེ་ང་ཚོ་རུམ་དྲུག་ཡོད། དེ་ཚོའི་ནང་ལ་ང་ཚོ་སྔོན་མ་ད་དེ་མགྲོན་ཁང་འདི་བའོ་ད་ལ་ཡོད་ཙང་ང་ཚོ་བསོད་ནམས་བསགས་ཡ་གོ་སྐབས་ཆེན་པོ་ཞེ་པོ་རྟག་པར་རག་གི་འདུག་ག་རེ་ཟེར་ན་ང་ཚོ་དེ་རིན་པོ་ཆེ་མང་པོ་ཞེ་པོ་བཅར་གནང་སྟེ། ཨ་ནི་2015ལ་དེ་ས་ཡོམ་བརྒྱབ་རེད་བ། ས་ཡོམ་བརྒྱབ་དུས་སྒང་ལ། ས་ཡོམ་བརྒྱབ་དུས་སྒང་ལ་མཆོད་རྟེན་ཉམས་གསོ་གནང་ཡ་ལ་རིན་པོ་ཆེ་ཆོས་ལུགས་གང་ག་ནས་རིན་པོ་ཆེ་ཕེབས་རེད། རིན་པོ་ཆེ་གང་ག་ཕེབས་རྗེས་ང་ཚོ་དེར་བཞུགས་རེད། ཨ་ནི་ཞོགས་ཀས་དེ་ཞོགས་ཇ་མཆོད་ན། ཨ་ནི་དེ་ནས་ཕར་ཕེབས་ན་ཕར་ཆིབས་བསྒྱུར་ན། ཨ་ནི་ཉིན་གུང་ཞལ་ལག་ཚུར་མཆོད་ག་ཕེབས། ཨ་ནི་ཕར་ཕེབས་ན་ཨ་ནི་དགོང་དག་ཚུར་མཆོད་ག་ཕེབས། མཆོད་རྟེན་དེ་ཐག་ཉེ་པོ་བྱས་རེད། ཐག་ཉེ་པོ་བྱས་ལ། སྔོན་མ་ཁྱེད་རང་གིས་མོ་ཊ་བཏང་བྱས་རིན་པོ་ཆེ་ཚོ་གདན་འདྲེན་ཞུས་གནང་སྐོར་གསུང་གི་འདུག་མཚམས་མཚམས། མཚམས་མཚམས་ལ། ཁ་སང་གོ་སྐབས་ཡག་པོ་ཞེ་པོ་ཅིག་རག་བསོད་ནམས་བསགས་ཡ། ད་ལྟ་སྐྱབས་རྗེ་གླིང་རིན་པོ་ཆེ་དེ་ཆིབས་བསྒྱུར་གནང་སོང་བ། དེ་དུས་ངས་གདན་འདྲེན་ཞུས། ད་དེ་ཟ་ཁང། ད་དེ་ཟ་ཁང་རེད་བ། ཟ་ཁང་དེ་སྤྱན་འབུལ་ཞུ་དགོས། ང་ཚོ་ཟ་ཁང་དེའི་མིང་ནོར་བུ་གླིང་ག་ཊེ་རེ་སི་རེད། ང་ཚོ་ནོར་བུ་གླིང་ག་ཊེ་རེ་སི་བཏགས་ཡ་རྒྱུ་མཚན་དེ་ད། དེ་སྐུ་མགྲོན་མང་པོ་ཞེ་པོ་ཞིག་འདུག་ད། ཨ་ལེ་ལོ། རེད། ང་ཚོ་ནང་ལོགས་འགྲོ་མང་པོ་ཞིག་དགོང་དག་ནང་འགྲོ། རེད། ཏིས་ཞུ། དེ་སྐུ་མགྲོན་ཚོ་ཡང་ཧང་སང་སང་། ཡང་ཚང་མ་ལ་དེ་བུ་ཆུང་ལ་ལོག་ག་དེ་ནི་མཆོད་རྟེན་ཡག་པོ་ཞེ་པོ་ཞིག་འདུག་ནའོ་དེ་ནས་མཆོད་རྟེན་ཨོ་ཆ་པོ་ཅིག་རེད། ལྷོ་ས་འབྲུག་པ་སྒང་ལ་ཡིན་ཙང་། ཡིན་ཙང་ང་ཚོ་སུའིཊ་གང་ག་དེ་ཡོད། རིན་པོ་ཆེ་རྣམ་པ་ཚོ་ཁོ་རང་ཚོ་ད་ཁང་མིག་རང་ནས་མཆོད་རྟེན་མཇལ་ཡ་ཡོད་རེད། ཨ་ནི་ཞོགས་ཀས་ཡ་ཐོག་ཁ་ཞོགས་ཇ་མཆོད་ག་ཐད་དུས་སྒང་ལ་མཇལ་ཡ་ཡོད་རེད། ཨ་ནི་དེ་ནས་ཁོ་རང་ཚོ་ཁང་མིག་རང་ནས་མཇལ་ཡ་ཡོད་རེད། ཨ་ནི་ངས་དེ་སྔོན་མ་དེ་འདྲ་དེ་ག་རེ་ཟ་དེ་གཡོན་ལ་ཧ་ཡེཊ་བྱས་ཨ་ནི་ཧོ་ཊེལ་ཊི་བེཊ་གཞན་པ་དམིགས་བསལ་དེ་དུས་ཡོད་མ་རེད་གསུང་གི་འདུག་ག་འདྲ་དེ་ལོ་རྒྱུས་འདྲ་བོ་དེ། ལོ་10སྔོན་ལ་ད་ལྟ་མགྲོན་ཁང་དེ་སྔོན་དང་པོ་སྒོ་ཕྱེ་དུས་སྒང་ལ། ཧ་ཡེཊ་དང་ང་ཚོ་མ་གཞི་གཞན་དག་དེ་འདྲ་4 star, 5 star category ནང་གཞན་དག་ཡོད་མ་རེད་པ། འོ་ད་གཡས་གཡོན་དེ་བ་ལ་མི་མང་ཆེ་རྒྱལ་ས་པི་རི་ཕར་བྱེད་ཀྱི་འདུག་རེད། རྒྱལ་ས་ད་ཐག་ཉེ་པོ་རེད་བ། གང་ག་ང་ཚོ་དེ་ཏིས་ཞིག་ཐག་རིང་སྲིད་ཀྱི་འདུག་ད་དེ་ང་ཚོ་Tibetan Executive Suite། ད་དེ་རིང་བླ་ཆེན་ཁག་གི་བཞུགས་ས་དེ་ང་ཚོ་ཡ་ཅིག་སྤྱན་འབུལ་ཞུ་རོགས། ཨོ། ས་འདི་རུམ་བྱས། ཨ་ནི་དེ་ནས་མཆོད་རྟེན་ཡང་། ཞོགས་ཀས་ཡར་བཞེངས་པ་དང་མཆོད་རྟེན་མཇལ་ཡོད་པ་བྱས། མཆོད་རྟེན་མཇལ་ཡོད་པ་བྱས། དེ་ནས་རང་ཞོགས་ཀས་ཁ་འདོན་གནང་དུས་སྒང་ལ། ལམ་སང་མཇལ་ཡོད་པ། ཝའོ། ཨ་ནི་རུམ་གང་ག་ནང་ལ་བརྐོས་དང་དེ་ཚོ་གང་ག་ང་ཚོ་ཤིང་གི་བུ་ཏྲ་ཤིང་གི་རི་མོ་བཟོས་བཞག་ཡོད་རེད། ང་ཚོ་གང་ག་ཡི་ཤིང་བྱས། ད་ང་ཚོ་བོད་པའི་རིག་གཞུང་དང་དེ་ཚོ་པི་རི་སརབ་བྱེད་ཡ་ལ་ང་ཚོ་གློག་དང་དེ་ཚོ་གང་ག་ཡི་སྔོན་མ་གི་ད་རྒྱ་གླིང་མ་རེད། རྒྱ་གླིང་རེད་དུང་རེད། ག་རེ་ཡིན་ན་དེ་ང་ཡ་ཡག་པོ་ཤེས་མ་སོང་ད། དེ་ཚོའི་ནང་བྱས་ནས་བོད་པ་རང་ག་བོད་པའི་སི་ཊའིལ་ནང་ལ། དེ་ཚོ་གང་ག་བོད་པའི་སི་ཊའིལ་རང་ནང་བྱས། ཨ་ནི་ང་ཚོ་དེ་ཚོ་གང་ག་རི་མོ་གང་ག་བོད་པའི་སི་ཊའིལ་རང་ནང་ལ་ཡོད། ལགས། ཐུགས་རྗེ་ཆེ། ལགས། ནམ་རྒྱུན་ཆོས་ལུགས་ཁག་གི་བླ་ཆེན་གཅིག་པོ་བཞུགས་ཀྱི་ཡོད་རེད། ཡང་དེ་བཞུགས་མཁན་གཞན་པ་ཡོད་རེད། བཞུགས་མཁན་གཞན་དག་ཡོད་རེད། ད་སོ་སོ་གལ་སྲིད་དགོས་ཡོད་ན་སོ་སོ་གསུང་ཡ་ཡོད་རེད། སོ་སོ་བུག་གནང་ཡ་ཡོད་རེད། ཨོ་ཁེ་ཨོ་ཁེ། ང་ཚོ་ནམ་རྒྱུན་ཕལ་ཆེར་དྲ་རྒྱ་རང་ནས་བུག་གནང་གི་ཡོད་རེད། ག་འདྲ། མང་ཆེ་ཨོན་དྲ་རྒྱ་རང་ནས། ཕྱི་རྒྱལ་ཁག་ནས་ཚུར། ཕྱི་རྒྱལ་ཁག་ནས། ཕེབས་མཁན་ཡོད་ན་དྲ་རྒྱ་རང་ནས། དྲ་རྒྱ་རང་ལ། དྲ་རྒྱ་ནང་ནས་ཡང་Booking.com, Expedia, TripAdvisor, OTAs ལབ་ཀྱི་རེད་བ། དེ་ཚོ་ལ་online travel agencies ལབ་ཀྱི་རེད། མང་ཆེ་དེ་ནས་རང་ཚུར་བུག་གནང་གི་རེད། ཨ་ལེ་ལགས་ལགས། ཁྱེད་རང་ཚོ་རང་གི་དྲ་རྒྱ་ནས་ཟེར། ང་ཚོ་རང་གི་ཡོད། ང་ཚོ་རང་ཁ་སང་ང་ཚུར་སླེབས་དུས་སྒང་ང་ཚོ་གསར་པ་ཞིག་བཟོས་པ་རེད། ཨ་ནི་འདི་སྒང་ནས་ བུག་གནང་ཡ་ཡོད། ཌའི་རེཀ་བུ་ཀིང་། རེད་རེད་རེད། ད་གིན་བསྟན་འཕེལ་ལགས་དེ་གསུང་གི་འདུག་ད་ཁྱེད་རང་མི་ཐོག་གསུམ་པ་རེད་གསུང་གི་འདུག་ལགས། མི་ཐོག་གོང་མ་ཚོས་སྐུ་ལས་ཁྱེད་རང་གཞོན་སྐྱེས་ཅིག་དེ་འགན་འཁྱེར་དུས་ཡང་དམིགས་བསལ་གྱི་དེ་ནང་ལོགས་ལ་འགྱུར་བ་བཏང་ཡ་དང་ཁྱེད་རང་དེ་འགན་འཁྱེར་འགོ་བཙུགས་ནས་ཡང་དམིགས་བསལ་ཁྱེད་རང་གི་ངོས་ནས་ལྟ་སྟངས་འགྱུར་བ་དམིགས་བསལ་དུ་ག་རེ་ཕྱིན། ངས་དེ་ད་ངས་ད་ལྟ་ཞུས་པ་ནང་བཞིན་ད་ལྟ་ཝེབ་སའིཊ་གསར་པ་ཅིག་བཟོས་ཡོད། རེད། ཨ་ནི་ང་ཚོ་OTAs ལ་ཡང་online travel agency booking.com, Expedia དེ་ཚོ་གང་ག་ནས་བུག་བྱེད་དུས་སྒང་ལ་ང་ཚོ་ཡང་ཕར་ཀོ་མི་ཤན་སྤྲད་དགོས་རེད། 15%་20%། ཡིན་ནའི་ང་ཚོ་རང་གི་ཝེབ་སའིཊ་ནས་བུག་གནང་བ་ཡིན་ན་ཀོ་མི་ཤན་སྤྲད་ཡོད་མ་རེད། ཨ་ནི་གལ་སྲིད་ད་ང་འདྲ་བོ་ཅིག་ཕྱི་རྒྱལ་གང་ལྟར་དེ་བལ་ཡུལ་ལ་སླེབས་ཀྱི་དེ་ཡོད་ན། ཁྱེད་རང་ཚོའི་དྲ་རྒྱ་ནས་ཐད་ཀར་བུག་བྱེད་པ་དང་དེ་འདྲ་ཁོ་རང་ཚོ་ད་ཐར་རེད་པས། Third party ལ། Third party ཁོ་རང་ཚོས་དེ་ནས་བུག་བྱེད་པ་ལ་གོང་ཆེ་ཆུང་ཁྱད་པར་ཡོད་རེད་ག་འདྲས། གོང་ཚད་གཟིགས་པ་ཡིན་ན་སྔོན་བྱས་ན་ང་ཚོ་དེ་ཡག་ཤོས་རེད། གོང་ཚད་ཡག་ཤོས་ཕུལ་གྱི་རེད་ང་ཚོ་རང་གི་དྲ་རྒྱ་སྒང་ལ། རེད། ཁོ་རང་ཚོ་དེ་ལ་ག་རེ་གཟིགས་ཡ་ལྟ་སུ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དཔེར་ན་བྱས་ན་ཁྱེད་རང་གིས་སྔོན་མ་ནས་booking.com བེད་སྤྱོད་བཏང་གནང་གི་ཡོད་ན། ཁྱེད་རང་ལ་booking.com གི་points རག་གི་རེད། ཨ་ནི་points དེ་ནས་ཕི་རི་ཉི་མ་གཅིག་མཚན་གཅིག་ཕི་རི་རག་ཡ་ད་དེ་འདྲ་རག་ཡ་ཡོད། ཨོ་ཁེ་ཨོ་ཁེ། ཨ་ནི་འདི་འགྲོ་སོང་ཁོ་རང་ཚོ་བཏང་དགོས་ཀྱི་ཡོད་རེད་པ། booking.com རང་བཏང་། ཨོ་ཁེ་ཨོ་ཁེ། ད་འདི་ད་བསྟན་འཕེལ་ལགས་ཡིན་ན་ཟ་ཁང་མགྲོན་ཁང་ཆ་ཚང་གཟིགས་གནང་གི་འདུག་ད་ཡང་འདི་གི་ཚོང་དང་ཚོང་གཞན་པ་པུ་རུ་ལ་ད་འདི་གདན་ཡོད་པ། དེ་ཚོ་སོ་སོ་ཅིག་དབྱིངས་ཚ་ཤོས་འགྲོ་དེ་ག་རེ་ཚར་གི་འདུག་ང་རང་ད་མགྲོན་ཁང་སློབ་སྦྱོང་བྱས་ཙང་མགྲོན་ཁང་གི་ཚོང་དེ་རང་རེད། དེ་ཞིག་ཚོར་སྣང་འདྲ་བོ་ཞིག་ཨ་ནི་ང་མི་གསར་པ་ཐུག་ཡ་དགའ་པོ་ཞེ་པོ་ཅིག་ཡོད། ཨ་ནི་མི་གསར་པ་ཐུག་ཨ་ནི་མི་ཁོ་རང་ཚོ་མཉམ་དུ་བཀའ་མོལ་ཞུས། ཨ་ནི་ཁོ་རང་ཚོ་ལོ་རྒྱུས་དེ་ཉན། དེ་ཚོ་གང་ག་བྱེད་དུས་སྒང་ལ་ང་རང་དེ་སྐྱིད་པོ་འདྲ་བོ་ཞིག་རེད། དེ་འདྲ་ཁྱེད་རང་ཡིན་ན་མགྲོན་ཁང་རང་གི་སློབ་སྦྱོང་གནང་རེད་པ། ཡ། མགྲོན་ཁང་རང་གི་ཚོང་གཉེར་མཁན་ཅིག་སློབ་སྦྱོང་གནང་བ་དང་སློབ་སྦྱོང་མ་གནང་བ་ཡང་མགྲོན་ཁང་འདུག་སེ་དེང་སང་འགོ་བཙུགས་མཁན་ཡོད་རེད་པ། ལགས། དཔེར་ན་བྱས་ན་ང་རང་ཚོ་མི་ཐོག་རྒན་པ་ཚོས་དེ་འདྲས་རང་གནང་རེད་པ། ལགས་རེད། དེ་བར་དུ་ལ་དམིགས་བསལ་ཁྱད་པར་རུ་ག་རེ་ཆེ་ཤོས་ག་རེ་འདུག་ད་ངས་ད་དེ་དྲི་བ་འདི་དཔེ་ཡག་པོ་དྲི་བ་གནང་སོང་། འདི་ག་རེ་ཞུ་བ་ཡིན་ན། ད་དཔེར་ན་བྱས་ན་back of the house ཡོད་རེད་པ། ད་མགྲོན་ཁང་གི་back of the house གསུང་དུས་སྒང་ལ་kitchen དང་ད་service དང་housekeeping ཨ་ནི་service lift དེ་ཚོ་གང་ག་བཟོ་ཡ་ལ་དཔེ་ཁྱད་པར་འགྲོ་གི་འདུག་ད་དཔེར་ན་བྱས་ན་མགྲོན་ཁང་འདི་རྙིང་པ་བྱས་ང་ཚོ་service དང་back of the house ད་ག་བསམ་བློ་མ་བཏང་བྱས་བརྒྱབ་ཡིན་ཙང་། ད་ཐོག་ཁ་གི་kitchen ཐོག་ཁ་ཡོད་རེད། དེའི་kitchen དེ་ཡོད་རེད། ཤོད་ཀྱི་དེ་གང་ག་ལོགས་ཀ་ལོགས་ཀ་ལོགས་ཀ་ཆགས་བསྡད་ཡོད་རེད་པ། ད་མགྲོན་ཁང་གསར་པ་དེ་བ་ཕེབས་ཡིན་ན། སྔོན་བྱས་ན་kitchen ལོགས་ཀ་གཅིག་ཡོད་རེད་back of the house། རྒྱབ་ལོགས་ལ་སོ་སོ་ལས་ཀ་ལས་བྱེད་elevator lift གཅིག་ཡོད་རེད། རེད་པ། དེ་ཚོ་གང་ག་བསམ་བློ་བཏང་སྟངས་དང་བཟོ་སྟངས་ལ་ཁྱད་པར་འགྲོ་གི་རེད། རེད་རེད། དེ་ཚོ་སྔས་དང་པོ་ནས་འཆར་གཞི་བཏོན་གནང་བྱས་back of the house དེ་ཡག་པོ་བཟོས་གནང་བ་ཡིན་ན། དངུལ་ཡི་ཞེ་པོ་ཅིག་save བྱས་རེད་པ། ཨ་ནི་མི་ཚོ་ལས་ཀ་བྱེད་མཁན་གྱི་དུས་ཚོད་ཡི་ཞེ་པོ་save བྱེད་ཀྱི་རེད། དེ་མི་འདྲ་འདི་རེད་དོ། Effective ཚ་ཡོང་གི་རེད། ལགས། དེ་ངས་རྣམ་པ་ཚོ་ལ་ད་ལྟ་ང་ཚོ་པོ་ཏ་ལ་ཧོལ་ངས་སྐར་མ་གཅིག་སྒུག་ན་ངས་གློག་ཅིག་སྤར། པོ་ཏ་ལ་ཧོལ། སོ་ད་འདི་ང་ཚོ་པོ་ཏ་ལ་ཧོལ་བྱས། ང་ཚོ་ཧོལ་དེ་གཉིས་ཡོད། པོ་ཏ་ལ་ཧོལ་འདི་ནང་ལ་མི་150ཆུད་རེད། Theatre style ནང་ལ། ད་ལྟ་style འདི་ང་ཚོ་meeting style ནང་ལ་བཟོས་བཞག་ཡོད་རེད་པ། ད་ལྟ་སྔོན་མ་དེ། དེ་ག་རེ་གནང་རྒྱུ་རེད། དེ་conference ཅིག་བྱས་པ་རེད། ཁ་སང་དེ་conference བྱས། ཨ་ནི་བལ་ཡུལ་ཧི་མལ་ནང་པའི་ཚོགས་པ་གིས་ཁ་སང་དེ་event ཅིག་གནང་སོང་། ཨ་ནི་ཁོ་རང་ཚོ་དེ་འདི་བེད་སྤྱོད་བཏང་གནང་བ་རེད། རེད། ཁོ་རང་ཚོ་གི་set up དེ་འདུག་སེ་དགོས་ཡོད་གསུངས་བྱས་འདུག་ཨ་རྒྱུ་དེ་བཞག་རེད། ཚོགས་འདུ་ཁག་དང་ཡང་འདུ་འཛོམས་ཁག་ག་རེ་ཡིན་ནའི་དེ་གནང་གི་ཡོད་རེད། ག་རེ་ཡིན་ནའི་དེ་གནང་ན་འགྲིག་རེད་ལགས། ང་ཚོ་འབྲེལ་བ་གནང་བྱས་booking གནང་བ་ཡིན་ན། ཆང་ས་དང་། ཆང་ས་ཡིན་ལགས། ང་ཚོ་ཧི་མ་ལའི་རི་རྒྱུད་ཀྱི་ཆང་ས་མང་ཆེ་དེ་བ་རང་གནང་གི། ལགས། པོ་ཏ་ལ། པོ་ཏ་ལ་བྱས། དེ་གློག་དེ་གསལ་ཤག་གསལ་ཤག་ རེད། ཨ་ནི་ང་ཚོ་ཀ་ཧྥེ་ལ་གདན་འདྲེན་ཞུ་ག་ཀ་ཧྥེ་མ་འོག་ལ་ཤོད་རེད། ཤོད་ལ་འགྲོ་ཤོད་ལ་རོ། ང་ཚོ་ཀ་ཧྥེ་ལ་ཅིག་ཁ་སང་ནས་བུ་ཆུང་ལ་ཧ་ཡེཊ་ཞུ་དོ། ལ། ཁ་སང་ནས་ཧ་ཡེཊ་ཞུ་དོ། ད་ཨ་ནི་ཧ་ཡེཊ་དང་དེ་ལ་ཁྱད་པར་ག་རེ་རེད་དོ། ཁ་སང་དེ་ང་ཚོ་ཟབ་སྦྱོང་རང་ཆེད་དུ་རོ། ཕ་གི་ལ་དེ་བར་དུ་ལ། སོ་སོའི་གི་ཨི་མོ་ཤན་གྱི་ཁྱད་པར་ཏིས་འགྲོ་དང་། དེས་ན་སོ་སོའི་རྒྱབ་ལྗོངས་ཀྱི་ཐོག་ནས་ཡང་བོད་པའི་ཅིག་བཟོ་བཀོད་དང་དེ་འདྲ་ཡོད་ན་ཡང་ཚོར་བ་དམིགས་བསལ་ཞིག་དང་། ལའོ་ལའོ། འདི་ཡང་ཕ་གི་ཧ་ཡེཊ་ལ་ཡང་བྱས་ནས་ད་གཉིས་ཆར་ལ་ཁོ་རང་ཁོ་རང་ཁ་ཁ་ཁ་ཡོད་རེད་བ། བྱས་ནས་ལ་དེ་ཡང་སོ་སོའི་གི་འདི་ཡོད་རེད་བ། ག་རེ་ཟ། ཅིག་སོ་སོ་དང་ཐག་ཉེ་འགྲོ་ཚོར་ཡ་ཅིག་ཡོད་རེད་བ། འདི་དེ་ཡོང་གི་འདུག་ལའོ། མ་རེད་པས། ལ་རེད། ལ་རེད། ཁྱེད་རང་ཕ་ཡང་སེ་ཕི་དོ། ཁྱེད་རང་གིས་སོ་སོའི་ཡང་ཅིག་མཚམས་མཚམས་སྦྱང་བཤད་བྱས་དང་། མཚམས་མཚམས་དེ་འདྲའི་ཨིན་སི་པི་རེ་ཤན་ལེན་ས་འགྲོ། ལའོ། ཧ་ཡེཊ་དེ་ད་སྐར་མ་ལྔ་རེད་བ། སྐར་མ་ལྔ་བྱས་ནི་བྷི་རེན་ཌེ་ཌི་མགྲོན་ཁང་ཡིན་ཙང་། ཁོ་རང་ཚོ་གི་ཕྱག་ལས་གནང་སྟངས་དེ་སི་ཊན་ཌར་ཅིག་ཡོད་རེད། སེཊ་པོ་རོ་ཊོ་ཀོལ་ཅིག་ཡོད་རེད་ནོ། ང་ཚོ་དེ་ང་ཚོ་པོ་རོ་ཊོ་ཀོལ་དེ་ཚོ་བཟོས་ཡོད་རེད། SOP་དེ་ཚོ་བཟོས་ཡོད་རེད། དེ་ནས་ང་ཚོ་རང་བཟོས་ཙང་དེ་ཞིག་ང་ཚོ་གི་འགྲུལ་པ་ཚོ་དོན་དག་ལ་དེ་སར་བིས་དེ་ཚོ་མང་ང་ཕུལ་ཐུབ་ཡ། ཨ་ནི་འགྲུལ་པ་ཚོ་ལ་དེ་ཡག་ག་ཀོ་ལི་ཊི་གི་ཧའི་ཡར་ཀོ་ལི་ཊི་སར་བིས་ཕུལ་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་ང་ཚོ་དེ་ལ་ད་མི་འདྲ་དེ་འདི་རེད་བསམ་གྱི་འདུག་ཁོ་རང་ཚོ་མགྲོན་ཁང་ཡག་ག་ཡོད་ནའི་སྐར་མ་ལྔ་ཡིན་ནའི་སར་བིས་དེ་human to human connection དེ་ད་ག་སེ་གནང་ཐུབ་ཀྱི་མི་འདུག་བསམ་གྱི་འདུག་ལའོ། དེ་ཁོ་རང་ཚོ་ཕྱུ་པ་བྱས་བྱས་ནས་ཡིན་མདོག་མདོག་འདུག་ད། ང་ཚོ་དེ་ཡུ་ནི་ཕོམ་གང་ག་དེ་འདི་རེད། ཁོ་རང་ཚོ་ཐོག་ཁ་གི་སྐར་མ་བྱས་ཁོ་རང་ཚོ་གཉིས་ཆ་སར་བིས་རེད། ཨ་ལེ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 ། བུ་ཆུང་ལགས། ཙི་ནི་བ། आहा मोमेन्ट्स हो। हामी एउटा भिडियो बनाइरहेको छु। अनि ཁོ་རང་ཀོལ་ཅིག་ཁོ་རང་ལུ་ག་ན་བི་ཌིའོ་ན་ལ། ཨུ་ཚུགས་མ་རྒྱག་ཡིན། ཨུ་ཚུགས་ལ། ཕྱག་ལས་ཡིན་པ་ལ། Okay, thank you. ཚེར་ཤོར་སྙིང་རྗེ། ལས་བྱེད་ཚོ་སྙིང་རྗེ་ཉམ་ཆུང་བྱས་ཡ་རབས་ལ་དེ། དཔེ་ཡག་པོ་ཡོད། གུས་ཞབས་གུས་ཞབས་དང་ལྡན་པ་བྱས་དེ། ཡང་ང་ཚོ་དེ་ལས་བྱེད་གང་ག་ཧི་མ་ལི་རིགས་རྒྱུད་བྱས། བཀྲ་ཤིས་བདེ་ལེགས། དེ་ང་ཚོ་ཀ་ཧྥེ་དེ་བྱས། བཀྲ་ཤིས་བདེ་ལེགས། དེ། ཡ་ཞུ་སྒོ་འབྱེད་ཡོང་། ད་དེ་ང་ཚོ་ཀ་ཧྥེ་བྱས། ཨ་ནི་ཀ་ཧྥེ་ལ་ང་ཚོ་དེ་ཀོ་ཧྥི་ཤོབ་དེ་ཨི་ལི། ཨི་ལི་ལ་ཨི་ཊ་ལི་ཡན་ཀོ་ཧྥི་བཞག་ཡོད། ཨ་ནི་ཀོ་ཧྥི་ཀ་ཧྥེ་ཤོབ་དེ་ལོ་12་ཕྱིན། བྱས་ཙང་ད་རང་མཉམ་དུ་རེད་ཚང་མ། མཉམ་དུ་རེད། མགྲོན་ཁང་མཉམ་དུ། ཨ་འདི་འཛིན་སྐྱོང་གནང་སྟངས་དེ་ཁ་ཁ་ཁ་གནང་གི་ཡོད་རེད། མཉམ་དུ་རེད་ཡ། ཆ་ཚང་ཁྱེད་རང་གིས་གཟིགས་རྟོག་གནང་གི་ཡོད་རེད། ཆ་ཚང་། ཨོ་ཝ། ད་ངའི་འོག་ལ་ང་ཚོ་ཊིམ་ནང་ལ་མི་88་ཡོད། ཨ་ནི་ད་ལོགས་ཀ་ལོགས་ཀ་མེ་ནེ་ཇར་ལོགས་ཀ་ལོགས་ཀ་འཛིན་སྐྱོང་གནང་མཁན་ལོགས་ཀ་ལོགས་ཀ་ཡོད་རེད་བ། ད་ང་རང་རང་གང་ག་ད་བྱེད་དགོས་ཡོད་མ་རེད། ཡིན་ནའི་ཁོ་རང་ཚོ་ལ་ངས་ལབ། ང་ཚོ་ཊར་གེཊ་འདི་ཡིན། ཨ་ནི་ང་ཚོ་འདུག་སེ་ཡར་རྒྱས་གཏང་གི་ཡིན། དེ་ཅིག་ལབ། ཨ་ནི་ཁོ་རང་ཚོ་ལ་ལབ། ཁོ་རང་ཚོ་ལས་མང་ང་ཅིག་མ་ཤེས་ལབ། ཁྱེད་རང་དགུང་ལོ་གཞོན་གཞོན་འདི་འདྲས་ནས་ཆ་ཚང་འགན་འཁྱེར་འདི་འདྲས་བྱས་སོ་སོ་ལ་ཡང་ཅིག་དཀའ་ངལ་དང་ཡང་ཉམས་མྱོང་དམིགས་བསལ་འདྲ་བོ་ག་རེ་བསགས་ཡ་གོ་སྐབས་བྱུང་སོང་། སོ་ང་ཨ་རི་ང་ཚོ་དེ་ཞུ་ན་ངས་དེ་ཅིག་ཞུ་ཅིག་བཀའ་མོལ་གནང་རོགས། ང་ཨ་རི་ལ་དགོངས་དག་ང་ཨ་རི་ལ་མ་སི་ཊར་ཚར་བ་ད་ག་ལོ་གཅིག་ད་ལོ་གཉིས་ང་ལས་ཀ་བྱེད་དེ། Operations Manager Newbury Guest House ལ་བུ་ཊིག་མགྲོན་ཁང་ཅིག་ཡོད་རེད། ཕ་གི་ལ་ངས་Operations Manager ལས་ཀ་བྱས། ངས་དང་པོ་འགོ་ཚུགས་དུས་ང་ལ་ངས་front desk manager བྱས་འགོ་ཚུགས། Front desk ནས་འགོ་ཚུགས་ཡིན། དགོངས་དག front desk ནས་འགོ་ཚུགས། ཨ་ནི་སོ་ངས་ཡང་བསྐྱར་ཡག་པོ་ཞིག་ཞུ། ང་བོ་སི་ཊོན་ལ་མ་སི་ཊར་ཚར་མ་སི་ཊར་བྱེད་དུས་སྒང་ལ་ངས་བོ་སི་ཊོན་ལ་མ་སི་ཊར་བྱེད་དུས་སྒང་ལ་ངས་Newbury Guest House ལ་བུ་ཊིག་མགྲོན་ཁང་ཅིག་ཡོད་རེད། ཁང་མིག་35་བྱས་པ། ཕ་གི་ལ་ངས་front desk ནས་འགོ་བཙུགས། ཨ་ནི་front desk ནས་མ་སི་ཊར་ཚར་བ་ད་ག་operations manager ཕ་གིའི་སྦྱིན་བདག་ང་ལ་operations manager position དེ་སྤྲད་པ་རེད། སོ་མགྲོན་ཁང་འདི་གང་ཚང་འཛིན་སྐྱོང་འདི་ངས་བལྟས་བསྡད་ཡོད་ཕ་གི་ལ། ལས་བྱེད་ཚོ་ལས་ཀ་ལ་བཞག་ཡ་ལས་ཀ་ནས་ཕུད་ཡ། ཨ་ནི་མགྲོན་ཁང་གི་དངུལ་ག་འདྲས་བཟོ་ཐུབ་ཀྱི་འདུག་ག་འདྲས་ཡར་རྒྱས་འགྲོ་ཐུབ་ཀྱི་འདུག་དེ་ཚོ་གང་ག་ལྟ་ཡ་ད་འཛིན་སྐྱོང་བྱས་དེ་ཚོ་ངས་བྱས་ཕ་གིར་བྱས་མི། དེ་གཞུག་གུ་ང་Intercontinental ལ་hotel chain ཅིག་ཡོད་རེད། ཕ་གི་ལ་ངས་ལས་ཀ་བྱས་མི། སོ་དམའ་ས་ནས་ཡར་ལས་ཀ་བྱེད་དུས་སྒང་ལ་གང་ག་མགོ་ཚོས་རེད། མགོ་ཚོས་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། རེད། ད་ང་ཚོ་དེ་འདྲ་དེ་ཀ་ ཀེམ་ར་མེན་ཁོ་རང་ཡང་ལག་པ་ཏོག་ཙམ་ན་ཡོད་ཀྱི་རེད། ཁོ་རང་ཏོག་ཙམ་ངལ་གསོ་རྒྱག་བྱས། ང་ཚོ་ཡང་སྐད་ཆ་ལྷག་མ་འགའ་ཤས་ཞུ་དགོས། ཡང་ཐོག་ཁ་ལ་ལྷོད་ལྷོད་ཞུ་ར། རེད། ཕྱི་ལོགས་ལ་ཊེ་རེ་སི་ཅིག་འདུག་ད་གིན། ཊེ་རེ་སི་འདི་ནོར་བུ་གླིང་ག་ཊེ་རེ་སི་རེད། མིང་ཟ་ཁང་འདིའི་མིང་། ཨ་ནི་དེ་ལ་ང་ཚོས་ཞལ་ལག་དུས་གསུམ། ཞོགས་ཀའི་ཞོགས་ཇ་བྱས། ཉིན་གུང་ཞལ་ལག་བྱས། ཨ་ནི་དགོང་དག་ཞལ་ལག་དུས་གསུམ་མཆོད་ཡ་ཡོད་པ། All day dining. ཨ་ནི་ཕ་ཇོ་སྔོན་ཇོ་ལ་དེ་འདྲ་འདྲ་པོ་ཕྱི་ལོགས་བཞུགས་ས་ཡོད་རེད། ཨ་ནི་ཕི་ནས་མཆོད་རྟེན་བྱ་རུང་ཁ་ཤོར་ཡག་པོ་ཞེ་པོ་ཅིག་རེད་ཕ་ཇོ་ནས། དེ་ཇོ་འདི་ང་ཚོ་འདི་བར་འདི་རེད། Seventh Heaven Bar. ཐོག་ས་བདུན་པ་སྒང་ཡོད་ཙང་། Seventh Heaven བཏགས་བཞག་རེད། ཨ་ནི་དེ་ནས་མཆོད་རྟེན་བྱེད་ཡ། དེ་ནས་མཆོད་རྟེན་ཡག་པོ་ཅིག་འདུག་ལའོ། ཨ་ནི་དབྱར་ཁ་དེ་ནས་སའི་གོ་སར། ལའོ། ཡག་ག་བྱས། ཨ་ནི་དགུན་ཁ་ལ་ང་ཚོ་ཇར་མན་གེ་སི་ཊི་ཧའུ་སི་མང་པོ་ཡོད། ཇར་མན་གྲུ་པ། ཨ་ནི་ཁོ་རང་ཚོ་དེ་ཕྱི་ལོགས་དེ་བ་བཞུགས། ཕ་ཇོ་ལ་བཞུགས། ལའོ། དེ་ནས་ཕར་གནམ་ཐང་ཁ་ཐུག་མཐོང་གི་རེད་གསུང་གི་འདུག་ལའོ། དེ་ནས་ཕར་གཟིགས་པ་ཡིན་ན་ཤར་རྒྱག་གནམ་ཐང་གཟིགས་ཡ་ཡོད་བྱས། ད་དེ་རིང་དགོང་དག་ང་ཚོ་ཆར་པ་དེའི་བར་དུ་ལ། ཆར་པ་དེ་ལའོ། ཆར་པ་དེ་དེ་ཞིག་ང་ཚོ་དེ་ནས་ཕར་ཕེབས་པ་ཡིན་ན་ཟླ་བ་ལགས་དེ་ནས་ཚུར་ཕེབས་པ་ཡིན་ན་གནམ་ཐང་དེ་གཟིགས་ཐུབ་རེད། ཡ་ཡ། དེ་ནས་ཚུར་བྱས། ཨ་ནི་གནམ་གྲུ་བབས་དང་གནམ་གྲུ་ཊེག་ཨོཕ་བྱས་པ་ཕེབས་དང་གང་ག་དེ་ནས་གཟིགས་ཐུབ་རེད། ལའོ། དེ་ནི་ཆ་ཚང་བིའུ་ཆ་ཚང་གཟིགས་འདུག་ཕ་ཇོ་ནས་ཕར་ཆ་ཚང་གཟིགས་འདུག་ལའོ། དེ་ནི་ཕར་ཆ་ཚང་ཡོད་པ་བྱས། ཕ་གི་ཧ་ཡེཊ་རེད་པ། ཧ་ཡེཊ་དེ་ཕ་ཇོ་ལ་རེད། ཕར་རེད། ཆེ་དེ་ལའོ། ཕ་གི་རྒྱབ་ལོགས་དེ་ལ། ཕ་གི་ཧ་ཡེཊ་བྱས། འདི་ཇོ་དེ་འགྲོ་ང་གསར་པ་ཅིག་ལོར་ཌི་སི་ལ། ཨོ་ཁེ། ལའོ། དེ་ནི་ཕར་མཆོད་རྟེན་ཁ་ཐུག་ཡོད་པ་བྱས། མཆོད་རྟེན་ཁ་ཐུག་གནམ་ཐང་ཡོད་པ་བྱས། གནམ་ཐང་བྱས། ཧ་ཡེཊ་དེ། ཨོ་ཁེ། ལའོ། ཨ་ནི་ད་ལྟ་ཤོད་ལ་ཕེབས་པ་ཡིན་ན་ངས་ཤོད་ལ་ང་ཚོ་ཧོལ་གཉིས་པ་དེ་ཆེན་པོ་ཞུ། ཨོ་ཁེ། དེ་ནམ་རྒྱུན་འཛོམས་འཛོམས་ཆུང་ཆུང་དེ་འདྲ་བྱེད་ས་ཡིན་ས་རེད་པ། ཨོ། དེ་ང་ཚོ་མི་ཊིང་ཧོལ་ཆུང་ང་དེ་འདི་རེད། ཨོ་ཁེ། འདི་ད་ལྟ་ལེ་ཨའུཊ་དེ་རའུན་ཊེ་བལ་ལེ་ཨའུཊ་བྱས། ཨ་ནི་རྐུབ་བཀྱག་གསུམ་དྲུག་བདུན། ཊེ་བལ་རེ་རེ་རྐུབ་བཀྱག་བདུན་བདུན་བྱས། ཁེ། ད་ཚོགས་འདུ་ཆུང་ང་དང་བཀའ་སློབ་དང་གསུང་བཤད་དེ་ཚོ་གང་ག་མི་ཊིང་ཆུང་ང་གུ་རུབ་ཆུང་ང་དོན་དག་ཡང་འཁྲུངས་སྐར་བཏང་མཁན་དེ་ཡོད་རེད་ར། ལའོ། འཁྲུངས་སྐར་བཏང་མཁན་དང་དེ་ཚོ། དེ་ཧོལ་ཆུང་ང་དེ་ནས་མར་གཟིགས་པ་ཡིན་ན་ཡང་ང་ཚོའི་ཀོར་ཊི་ཡཱཌ་དེ་རེད། ལའོ། ང་ཚོའི་ཀོར་ཊི་ཡཱཌ་བྱས། ཨོ། ཨོ་ཁེ། ད་དེ་ཧོལ་གཉིས་པ་དེ་བྱས། སོ་ང་ཚོ་ཁྱོན་བསྡོམས་ནས་དེ་འདྲའི་འཛོམས་ས་གཉིས། ཆེ་གཅིག་ཧོལ་བྱས། ཨ་ནི་དེ་ཆུང་ང་གཅིག་ཐོག་ཁ་བྱས། དེ་འདྲ་ཆུང་ང་དེ་སི་པེ་སི་ཡག་ཐག་ཆོད་འདུག་ལའོ། ཨ་ནི་རི་མོ་དང་གང་ག་ཡང་ང་ཚོ་བོད་པའི་རི་མོ་རང་ནང་ལ་ཡང་གི། རེད། ལའོ། དེ་གི་བསྟན་འཕེལ་ལགས་ང་ཚོ་བཀའ་མོལ་ཞུས་བསྡད་ཡོད་པ། ད་འདི་ད་ཁྱེད་རང་ད་ལྟ་འདི་ནང་ལོགས་ཕྱག་ལས་གནང་ནས་ག་ལང་ཙམ་ཕྱིན་པ་རེད་པ། ལའོ། སོ་སོར་དེ་རང་ག་ལ་སློབ་སྦྱོང་གནང་། ད་ལྟ་ཕྱག་ལས་ད་རང་ག་ལ་གནང་གི་ཡོད་རེད་པ། ལའོ། ད་གལ་སྲིད་ང་རང་ཚོ་གཞོན་སྐྱེས་དེ་འདྲས། उता राख्नु भयो? उता राख्नु भइसक्यो? Thank you. ए, हामी यताबाट जान्छु है। छैन होला, हेर्छु। त्यो अफ गरिदिनु, लाइट अफ गरिदिनु। འདི་ཕར་འགྲོ་ས་ཡོད་རེད་པ། དེ་ནས་ཕར་ང་ཚོ་ད་སྔོན་བྱས་ན་ཕྱི་ལོགས་མི་འགྲུལ་པ་དེ་ཚོ་འདི་ནས་ཚུར་ཕེབས་ཡ་ཡོད་མ་རེད། བལ་ཡུལ་ལ་སྐྱིད་པོ་བྱུང་ས། གནམ་གཤིས་དེ་ཏག་ཏག་བསིལ་པོ་ཅིག་བལ་ཡུལ་གནམ་གཤིས་དེ་ཡག་ཤོས་རེད། སྤྱིར་བཏང་ཆར་དུས་ཡིན་པ་གང་ཞིག་ལ་ཡང་ཅིག་ཆར་དུས་ཁོ་རང་ཁོ་རང་ཡིན་ཞིག་འདུག་ལས་རང་ལ་བཀག་ཡོད། ང་ཚོ་དེ་བ་ལ་ད་ཆར་པ་བབས་ན་ད་ཡག་པོ་ཅིག་ཅིག་མ་རེད་ད་བ་ལ། पानी पर्यो, सुक्दैन ལབ་ཀྱི་རེད་ཚང་མ། རེད། ང་ཚོ་ད་ལྟ་འདི་འགའ་ཤས་འགའ་ཤས་ཡང་ཕྱི་རྒྱལ་རང་ལ་སྐྱིད་པོ་འདུག་གསུང་གི་འདུག་བལ་ཡུལ་ལ་ཁོ་རང་ཁོ་རང་ཨིན་ཞིག་འདུག་ཡང་། བལ་ཡུལ་སོ་སོ་ཅིག་ཡོད་རེད་ད། ས་ཆ་བལ་ཡུལ་ས་ཆ་རྩ་ཆེན་པོ་རེད་བ། རེད། གནས་ད་ག་སེ་མང་པོ་ཡོད་རེད། ད་མཆོད་རྟེན་བྱ་རུང་ཁ་ཤོར་བྱས། འཕགས་པ་ཤིང་ཀུན་བྱས། ཨ་ནི་ང་ཚོ་སྟག་མོ་ལུས་སྦྱིན་བྱས། ཨ་ནི་གུ་རུ་རིན་པོ་ཆེ་གི་མ་ར་ཊི་ཀ་ཀེབ་སི་ཧི་ལ་ཤི། གནས་རྩ་ཆེན་པོ་ཞེ་པོ་ཅིག་འདི་ཡོད་རེད་བ། ད་འདི་ཡིན་ཙང་བལ་ཡུལ་ལ་ཏི་ཞིག་སི་པེ་ཤལ་ཨིན་ཇི་ནང་ལ་ཨོ་ར་གསུང་གི་འདུག་ཨོ་ར་འདི་ཡོད་རེད། ཡིན་ཙང་ང་ཡི་ཚུར་བལ་ཡུལ་ལ་ཡ་རྒྱུ་མཚན་གཅིག་ད་དང་པོ་འདི་ཨ་མ་ལགས་པཱ་ལགས་དང་ནང་མི་ཚོ་མཉམ་དུ་རུབ་རུབ་བྱས་བསྡད་ཡ་བྱས། གཉིས་པ་འདི་སོ་སོ་ད་རིག་གཞུང་དང་ད་ཆོས་དང་འདི་གང་ག་མཉམ་དུ་ཐག་ཉེ་ཆགས་ཐག་ཉེ་ཆགས་ཡ་འདི་དོན་དག་ཚུར་ཡོང་གི་རེད། ཐུགས་རྗེ་ཆེ། ནི་དེ་རིང་ཇུས་ཇུས་བཏུང་དགོས་ཁེལ་དང་ཚོ་ཐོག་ཁ་ཡ་ཇུས་བཏུང་དེ་ཇུས་བཏུང་ཡང་དེ། Fresh orange juice. ཇུས་ཇུས་འཐུང་རེ་འཐུང་ཟེར་ཁྱེར་ཅག Oh. Stay hydrated. ཐུགས་རྗེ་ཆེ། ཁྱེད་རང་དམིགས་བསལ་འཕྲོད་བསྟེན་ལ་ཡང་དོ་སྣང་ཞེ་པོ་ཅིག་གནང་གི་འདུག་དེ་བྱས་ང་ཚོ་ཡང་མ་སྐད་ཆ་ཁྲོད་ནས་མང་པོ་སླེབས་ས། ང་ད་གིན་སྐད་ཆ་དྲིས་ཀྱི་ང་ཚོ་བཀའ་མོལ་ཁྲོད་ནས་སླེབས་གཅིག་འདི། ད་ཁྱེད་རང་ནང་བཞིན་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་མགྲོན་ཁང་། ཟ་ཁང་། དེ་འདྲའི་རང་ག་ལ་ཡང་མ་འོངས་པ་ཅིག་དམིགས་སུ་བཀར་ནས་སློབ་སྦྱོང་གནང་། ཕྱག་ལས་གནང་མཁན་དེ་ཡོད་པ་ཡིན་ན་ཁྱེད་རང་གིས་ད་ད་ལྟ་བར་དུ་སོ་སོའི་སློབ་སྦྱོང་གནང་ཡོད་རེད། ཉམས་མྱོང་བསགས་ཡོད་རེད་བ། ཁྱེད་རང་གིས་ཁྱེད་རང་ལས་གཞོན་པ་ཚོ་ལ་ཡང་ལམ་སྟོན་དང་མ་ཟེར་ནས་ག་རེ་གནང་ཟེར། ངས་ལམ་སྟོན་ཕར་ག་རེ་ཞུ་ས་རེད་ཞུས་པ་ཡིན་ན། ཕྱག་ལས་ག་རེ་འགོ་ཚུགས་གནང་མིན་ནས་100%འདི་ལ་ང་བྱེད་ཀྱི་ཡིན། ད་ག་རང་བྱེད་ཀྱི་ཡིན། ཨ་ནི་དཀའ་ལས་ད་ག་རང་རྒྱབ་གནང་དགོས་འདུག་དཀའ་ལས་འདི་ད་ག་རང་རྒྱབ་གནང་མིན་ན། འདི་ད་དཀའ་ལས་ཆེ་མ་སྐྱོན་མིན་ན་འདི་successful་ཆགས་ཡ་ཡོད་མ་རེད་བ། དཀའ་ལས་རྒྱབ་གནང་དགོས་འདུག་ཨ་ནི་བས་དམའ་ས་ནས་འོག་ནས་ཡར་གོ་ཕྱག་ལས་གནང་དགོས་འདུག་ད་དཔེར་ན་བྱས་ན་ངས་བོ་སི་ཊོན་ལ་front desk་ནས་ཡར་ལས་ཀ་བྱས་ཏེ། ཨ་ནི་འོག་ནས་ཡར་ལས་ཀ་བྱས་བྱས་ཅིག་ཡོད་རེད་བ། ཅིག་position་ཡར་འཕར་གྱི་འཕར་གྱི་འཕར་གྱི་ཡར་འགྲོ་དུས་སྒང་ལ་ཨ་ནི་ལས་ཀ་གང་ག་འགོ་ཚུགས་ཀྱི་འདུག་ལམ་སང་ཁོ་སློབ་གྲྭ་རང་ནས་ལས་ཀ་འགོ་ཚུགས། དེ་experience་ལབ་ཀྱི་འདུག་བ། རེད། experience་མ་རག་པ་ཡིན་ན་དེ་ཞིག་དཀའ་ལས་ཡོང་ས་རེད་བསམ་གྱི་འདུག་སོ་རྣམ་པ་ཚོ་གང་ག་ལོ་ད་ལྟ་སློབ་གྲྭ་ལ་སློབ་སྦྱོང་གནང་མཁན་སློབ་ཕྲུག་དེ་ཚོས་དེ་experience་ལེན་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་དེ་རིང་སང་internship་གནང་ཡ་ནི་hotel་དང་office་ལས་ཁུངས་དང་དེ་ཚོ་གང་ག་internship་གནང་གི་འདུག་ཨ་ནི་འདི་དཔག་པའི་སློབ་ཕྲུག་ཚོས་འདི་གི་advantage་ལེན་གནང་བྱས་internship་གནང་ཐུབ་ཡིན་ན་ཡག་པོ་ཡོད། ཁྱེད་རང་ཚོ་དེ་internship་གནང་གི་ཡོད་རེད་པ། ང་ཚོ་དེ་internship་ཕུལ་གྱི་ཡོད། ཟླ་བ་ལགས་ད་ང་རང་གཉིས་ཅིག་བྱེད་དགོས་ཟེར་ད། internship་གནང་ག་ཕེབས། ཟླ་བ་6་internship་གནང་ག་ཕེབས་རེད་བ། དེ་གུང་སེང་དང་སྟབས་བསྟུན་བྱས་བྱས་དེ་Hotel Tibet་ལ་intern་བྱེད་དགོས་ཟེར། རེད། ཡ་འདི་ཡིན་འོང་། བྱས་ཙང་འོང་ནི་ཡ་ཅེ་བྱས་ཙང་ཅིག་འགོ་ཚུགས་ན་རེད་བ། ཨ་ནི་གཞུག་མ་འགོ་ཁྲིད་པའི་སྐབས་སུ་ལས་སླ་པོ་ལས་ཀ་གང་ག་འགོ་ཚུགས་ནས། ག་ཅིན་ད་དཔེར་ན་བྱས་ན་ང་ཁ་ཐུག་དེ་ལས་བྱས་ཁ་ཐུག་ད་manager position་ལ་བསྡད་པ་ཡིན་ན་དེ་director position་ལ་བསྡད་པ་ཡིན་ན་ངའི་གི་staff་མཉམ་དུ་ད་relate་གསུང་ར་relate་བྱེད་ཐུབ་མ་རེད། ད་ག་ཅི་ཡིན་ན་ངའི་ཕ་གིའི་བོ་སི་ཊོན་ལ་ངའི་ཨ་རི་ལ་ངའི་front desk་ནས་ལས་ཀ་བྱས་ཙང་ངས་ཁོ་རང་ཚོ་གི་ད་དཀའ་ངལ་དང་ག་རེ་དཀའ་ལས་ཁག་པོ་ཡོད་པ་འདི་གང་ག་ངས་མགོ་ཚོས་ཀྱི་ཡོད། མགོ་ཚོས་ཀྱི་ཡོད་ཙང་ངས་ཁོ་རང་ཚོ་གི་ལས་ཀ་དེ་ལས་སླ་བཟོས་ཏེ་ཡོད། systematic་བཟོས་བྱས། You know, you put systems in place. འདི་གི་ལས་སླ་བཟོས་བྱས་operation smoother་བཟོ་ཡ་དེ་འདི་ངས་བྱེད་ཀྱི་ཡོད། ཡ་བསྟན་འཕེལ་ལགས། ད་ང་ཚོ་སྐོར་ར་སྐོར་ར་ཞུ་ཞིག་ཐེབས་ས། Hotel Tibet་ཆ་ཚང་ཅིག་ལའོ། ཞལ་ལག་ནི་ཉག་པ་ཞུས་ཡིན། རེད་བ། སོ་བྲུ་གི་བྲུ་གི་ཤེས། ལའོ། འདི་གི་གར་ས། ད་ང་ཚོ་བཀའ་མོལ་ཡར་མར་འཕྲོས་ཅིག་བྱས་ག་ལང་ཙམ་འདི་ན་ཚུད་ས། ཏན་ཏན་མ་ཚུད་པ་ད་མང་པོ་ཡོད་རེད། བྱས་ནས་ལས་གནས་སྐབས་རིང་རེད་བ། ལགས་རེད། ང་ཡང་མ་འོངས་པ་ཡང་ལྷོད་ལྷོད་ཅིག་བསྟན་འཕེལ་ལགས་ཅིག་མཇལ་ཁ་ཞུས། ཡིན་དང་ཡིན། ཡང་འདི་དུས་ཡང་བཀའ་མོལ་ལྷོད་ལྷོད་བྱེད་དགོས་རེད་བསམ་གྱི་འདུག་ལགས་རེད། སོང་ཙང་། ང་ཚོ་དེ་འདྲ་བཀའ་མོལ་ཞུ་ཡས་ཅིག་ཡོད་རེད་བ། Aha moments་ཟེར་བྱས་ད་ང་རང་ཚོ་ཚང་མ་མི་སྒེར་ཡིན་ནའི་རེད། སོ་སོའི་མི་ཚེ་ནང་ལོགས་ལ་སོ་སོའི་ལས་ཀའི་དོན་དག་ཡིན་ནའི་རེད། སོ་སོ་སྒེར་གྱི་མི་ཚེ་དོན་དག་ལ་ཡིན་ནའི་རེད། Aha moment་ཅིག་ཡོང་གི་ཡོད་རེད་བ། ནའོ། བསྟན་འཕེལ་ལགས་སོ་སོའི་གི་མི་ཚེ་ནང་ལོགས་ལ་ཡང་aha moment་དེ་ག་རེ་བརྩི་གནང་གི་ཡོད་ན། ད་ངའི་aha moment་དེ་ང་བོ་སི་ཊོན་ལ་མགྲོན་ཁང་དེ་ལས་ཀ་བྱེད་དུས་སྒང་ལ། ངས་ཕ་གིའི་ལས་ཀ་ཧུར་ཐག་པ་ཐག་བྱས་པ་ཡིན། ང་རང་རང་མགྲོན་ཁང་འདྲ་པོ་བརྩིས་བྱས་ལས་ཀ་བྱས་པ་ཡིན། དེ་སྦྱིན་བདག་དེ་གིས་དེ་གཟིགས་བྱས་དེ་recognize་གནང་བྱས། ངའི་གི་OPT། ང་ཚོ་ཕྱི་རྒྱལ་ཁབ་ཀྱི་སློབ་ཕྲུག་ཚོ་OPT་ལབ་ཡ་ཅིག་ཡོད་རེད། Optional Practical Training། ལོ་གཅིག་རིང་ག་སློབ་སྦྱོང་ངའི་master་ཚར་བ་ད་ག་ལོ་གཅིག་རིང་ག་ཕ་གིའི་ལས་ཀ་བྱེད་བྱེད་བསྡད་ཡ་ཡོད་རེད། OPT་དེ་ཚར་དུས་སྒང་ལ་ད་working visa་དེ་དགོས་རེད་བ། ཁོ་རང་གིས་ང་ལ་sponsor་བྱེད་དགོས། visa་དེ་མིང་H1B་རེད། H1B sponsor་བྱེད་དགོས། sponsor་བྱེད་དུས་སྒང་ལ་ཡང་lawyer་ཁོ་རང་ཚོ་lawyer་ལ་ཆུང་ངུ་ཨོ་སི་གནང་དགོས་རེད། འདི་sponsor་གནང་ཡ། ཨ་ནི་འདི་sponsorship་འདི་རག་པ་ཡིན་ན་ལོ་གསུམ་ལས་ཀ་བྱེད་ཡ་ཡོད་པ་བྱས། འདི་སྒང་ལ་green card་ཞུ་ཡ་ཡོད་པ་བྱས། ཨ་ནི་ང་ལ་གོ་སྐབས་ཡག་པོ་ཞེ་པོ་ཅིག་གནང་སོང་། ངའི་སྦྱིན་བདག་གིས་ང་ལ་ཕར་བསྡད་ཡ་དོན་དག་ལ་general manager position་བྱས། ཨ་ནི་H1B་དེ་སི་པོན་སར་གནང་། ཨ་ནི་ག་རེ་གསུང་གི་ཡོད་རེད། H1B་དེ། H1B་དེ་ཡང་བི་ཟ་གཅིག་རེད་འདུག་བི་ཟ་ཊའིབ་གཅིག་དཔེར་ན་བྱས་ན་F1་ཊུ་རི་སི་ཊི་བི་ཟ་བྱས། ཨ་རི་གི་ཊུ་རི་སི་ཊི་བི་ཟ་བྱས། སོ་རི། ཨ་རི་གི་སི་ཊུ་ཌེན་ཊི་བི་ཟ་F1་བྱས། ཨ་ནི་ཊུ་རི་སི་ཊི་བི་ཟ་དེ་ལོགས་ཀ་ཡོད་རེད་བ། ཨ་ནི་H1B་ལབ་ཡ་དེ་ཝོར་ཀིང་བི་ཟ་བྱས། ཨོ་ཁེ། E1་ཡིན་ན་E་བི་ཟ་གཅིག་འདུག EB2་ལབ་ཡ་གཅིག་འདུག་འདི་ཡང་ཨིན་ཝེ་སི་ཊར་སི་བི་ཟ་བྱས། བི་ཟ་ཁུངས་ལོགས་ཀ་ལོགས་ཀ་ལོགས་ཀ་བྱས། ཨ་ནི་H1B་ལབ་ཡ་དེ་ད་ལས་ཀའི་ཐོག་ནས་ད་དཔེར་ན་བྱས་ན་ཨ་རི་ལ་མེད་པ། ད་ཏི་ཞིག་ཧའི་ཡར་ལེ་ཝལ་མཱས་ཊར་སི་ཐོན་རྒྱུ་ལ་ཏི་སློབ་སྦྱོང་ཡོད་རྒྱུ་དོན་དག་ལ། དེ་ཚོའི་དོན་དག་ལ་རེད་འདུག་སོ་H1B་དེ་ཁོ་རང་ང་ལ་དེ་སི་པོན་སར་གནང་དུས་སྒང་ལ་ང་དཔེ་ཤོག་བྱས། ཡག་པོ་ཤོག་བྱས། ཨ་ནི་དགའ་པོ་ཞེ་པོ་བྱུང་། ཁོ་རང་དོ་སྣང་དེ་གནང་བ་རེད། ངེད་ཀྱི་དཀའ་ལས་བརྒྱབ་པ་དེ་གཟིགས་པ་རེད་བ། འདི་ང་དཔེ་ལའིཀ་དགའ་པོ་བྱུང་། རེད། ནང་ལོགས་ནས་སེམས་ཤུགས་ཞེ་པོ་ཅིག་སྐྱེས་ཀྱི། ངས་ལས་ཀ་བྱེད་དུས་སྒང་ལས་ཀ་བྱེད་ཐུབ་ཡ་རེད་འདུག་ཁོ་རང་ཚོ་ཡིས་གཟིགས་ཀྱི་འདུག་ཨ་ནི་འདི་ཡིན་ཙང་འདི་ང་དེ་རིང་དེ་ཤེར་བྱེད་ངེས། རེད། སོ་སོའི་ངོས་ནས་ཧུར་ཐག་འབད་ཐག་བྱས་ན་མི་ཚོས་ཡང་དེ་ལ་ཆེ་མཐོང་འགྲོ་ཞིག་གནང་། རེད། འདི་ཡང་དམིགས་བསལ་ཞིག་རེད་འདུག་དངོས་གནས། ལའོ། དེ་H1B་དེ་རག་ཡ་ཡང་དཀའ་ལས་ཁག་པོ་འདུག་རེད། ལའོ། ཁ་སང་ང་H1B་རག་སོང་། ལའོ། དེ་གོ་སྐབས་ཡག་པོ་ཅིག་རག་སོང་། ཨ་ནི་དེ་ཡོད་ན་ཕ་གིའི་གི་རིན་ཀར་ཌི་རང་རེད་པ། ད་དེ་ཕ་གིའི་ལས་ཀ་བྱེད་ཀྱི་བྱེད་ཀྱི་གི་རིན་ཀར་ཌི་ཨེབ་ལའི་བྱེད་ཡ་འདུག་ལའོ། ཨོ་ཁེ་ཨོ་ཁེ། ལམ་སང་ཕ་གིར་འབྱོར་བྱས་ལམ་སང་ཨེབ་ལའི་བྱེད་ཡ་དེ་འདྲ་མི་འདུག་ཕ་གིར་ལོ་གཅིག་གཉིས་ལས་ཀ་བྱས། ཨ་ནི་དེ་H1B་དེ་ཡང་ཨེགས་ཊེན་ཌི་བྱས། ཐེངས་མ་གཉིས་ཨེགས་ཊེན་ཌི་བྱས་འདུག་ཐེངས་མ་གཉིས་ཨེགས་ཊེན་ཌི་གནང་བ་ཡིན་ན་ལོ་6་རེད་བ། ཨ་ནི་དེ་གཞུག་ལ་གི་རིན་ཀར་ཌི་ལེན་གནང་ཡ་ཡོད་པ་བྱས། ཨ་ནི་སྦྱིན་བདག་ཁོ་རང་ང་དགའ་པོ་ཞེ་པོ་ཅིག་གནང་སོང་། ཕར་ཡང་བསྐྱར་ཕར་སླེབས་ཡིན་ན་ཇེ་ནེ་རལ་མེ་ནེ་ཇར་པོ་ཟི་ཤན་སྤྲད་ཀྱི་ཡིན། ཁྱེད་རང་ལས་ཀ་ཡག་པོ་ཞེ་པོ་བྱས་སོང་། དགའ་པོ་ཞེ་པོ་བྱུང་། ཁ་ཤས་ལ་ནི་ལས་ཀ་འཚོལ་ག་འགྲོ་ནས་མ་རག་པའི་དཀའ་ངལ། ཁ་ཤས་ལ་ནི་ཡང་ཕྱི་རོགས་བྱེད་ཅིག་བྱེད། ལའོ་ལའོ། རེད། ཨ་ནི་ང་ཚོ་ཡང་རེ་རེ་ཞིག་སྐོར་ར་ཞིག་རྒྱག་ག་ལའོ། རོ། སྐོར་ར་ཞིག་བརྒྱབ་ན། ལགས། ལའོ་ལགས། ལགས་སོ། བསྟན་འཕེལ་ལགས། ལགས་སོ། ཡག་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། དུས་ཚོད་གནང་བ། ང་ལ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་། ངས་མོ་ཆུང་ཆུང་ཞིག་ཡོད་ལགས། ལགས་སོ། ཐུགས་རྗེ་ཆེ། ལའོ་ལགས། ང་ཞལ་ལག་ཡང་ཞུས། རྔན་པ་ཡང་ཞུས། ལགས་བསྟན་འཕེལ་ལགས། ལའོ་ལགས། ཞུ་བ་ཕེབས་རེ་ཆེ། ཞུ་མ་བྱས་ཡིན་ལགས། སྐུ་གཟུགས་ཐུགས་རྗེ་གནང་། སྐུ་གཟུགས་ཐུགས་རྗེ་གནང་། ལགས་སོ།